བསྡད་ཀྱི་མིན་ད། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན། ཡི་གེ་འདི་བྱས། ཡི་གེ་འདི་མཐོང་གི་འདུག་ཡི་གེ་མཐོང་གི་འདུག་མཐོང་གི་མི། མཐོང་གི་འདུག་ཏེ་གོ་སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་མཐོང་གི་འདུག་མཐོང་གི་འདུག་ཨོ་ལགས་སོ། ད་ང་ཚོ་དང་པོ་དེ་དེ་ནང་ལ་ཚིག་ཁ་ཤས་འབྱོར་ད། ཚིག་དེ་ནང་ཡར་ད། ཀུན་དགའ་ཚེ་བརྟན་དང་པོ་རྒན་ལགས་ཀྱིས། དང་པོ་རྒན་ལགས་ཀྱིས་ཀློག་དེའི་རྗེས་ལ་ཀུན་དགའ་ཚེ་བརྟན་དང་པོ་ཀློག་ཡ་ཡིན་ད། ཀུན་དགའ་ཚེ་བརྟན་ཡག་པོ་སྦྱང་ཨ། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ས་ཉ་བཏགས་སྙ་ན་སྙན། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། པ་ན་རོ་པོ། སྙན་པོ། སྙན་པོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ། ཀློག་པ། ཀློག་པ། བ་ན་རོ་བོ་ད་བོད། བ་ན་རོ་བོ། བ་ན་རོ་བོ་ད་བོད། པ། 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 བོད་པ། བོད་པ། བ་ན་རོ་བོ་ད་བོད། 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 ས་ཀ་བཏགས་སྐད་ད་སྐད། ས་ཀ་བཏགས་ས་ཀ་བཏགས་སྐད་ད་སྐད། བོད་སྐད། བོད་སྐད། ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ཡ་གི་གུ་ཡི། ཡ་གི་གུ་ཡི་ག་ཡིག་བོད་ཡིག་བོད་ཡིག་བོད་ཡིག་བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ག་འོ་ཞ་ས་གཞས། ག་འོ་ཞ་ས་གཞས། བོད་གཞས། བོད་གཞས། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། བྱ། བྱ། བོད་བྱ། བོད་བྱ། ཏ་ལ་བཏགས་ཏླ་ན་རོ་ཏློ་ཕ་ཏློབ། ཏ་ལ་བཏགས་ཏླ་ན་རོ་ཏློ་ཕ་ཏློབ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་ཁྲུག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་ཁྲུག་སློབ་ཕྲུག་སློབ་ཕྲུག་སློབ་ཕྲུག་འ་འོ་ཟ་གི་གུ་འཛི་ན་འཛིན། འ་འོ་ཟ་གི་གུ་འཛི་ན་འཛིན། ག་ར་བཏགས་གྲ་བ་ཟུར་གྲྭ། འཛིན་གྲྭ། འཛིན་གྲྭ། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཡ། ཡ། ར་བ་ས་རབ། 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 ཡ་རབས། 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 ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ས་མ་བཏགས་སྨ་ཡ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། ག་འོ་ཀ་དཀའ། ག་འོ་ཀ་དཀའ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། བཀའ་སློབ། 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 ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། ད་ང་ཚོ་མཉམ་དུ་ཀློག་ཡ་ཡིན་ད། སྙན་པོ། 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 ཀློག་པ། ཀློག་པ། བོད་པ། བོད་པ། བོད་སྐད། བོད་སྐད། ང་ཚོ། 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 བོད་ཡིག་བོད་ཡིག་བོད་ཡིག་བོད་གཞས། བོད་གཞས། བོད་གཞས། བོད་ཇ། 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 སློབ་ཕྲུག་སློབ་ཕྲུག་སློབ་ཕྲུག་འཛིན་གྲྭ། འཛིན་གྲྭ། དགེ་རྒན། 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 སློབ་སྦྱོང་། སློབ་སྦྱོང་། ཡ་རབས། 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 སྨྱུ་གུ། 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 བཀའ་སློབ། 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 ཧ་ཅང་། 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 ཨོ་ཡ་ད། ཁ་པར་ཚང་མ་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ད། གཞན་པ་ཚང་མ་ཁ་པར་ཁ་རྒྱབ་ད། ཨོ། དེ་ང་ཚོ་ཕྲུ་གུ་སུ་ཀློག་གི་ཡོད་ན་དེ་དུས་སྐབས་སུ་ཡག་པོ་ཞིག་ལྟ་ཡིན་ད། དང་པོ། ཨོ་ཡ་ཀུན་དགའ་ཚེ་བརྟན་ད་ཡག་པོ་དཔེ་ཡག་པོ་ལྟ་སོང་། ད་དེ་རིང་ངས་རང་ཚོ་གི་དེ་སྐད་རྒྱབ་པ་ཚང་མ་ངས་དེ་མཐོང་གི་འདུག་ད་རང་སུས་སྐད་རྒྱབ་པ་དང་སུ་གིས་ཡག་པོ་མ་ལྟ་བ་ཚང་མ་ངས་མཐོང་གི་འདུག་ད། ད་དེ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ཀློག་ཡིན་ད། དང་པོ་ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ད། ཨོ་ཀུན་དགའ་ཚེ་བརྟན་སྐད་ཆེན་པོ་ཀློག་ཨ། ཨོ་ལ་ཀུན་དགའ་ཚེ་བརྟན་འདི་ཀློག་ད། ས་ཉ་བཏགས་སྙ་ན་སྙན་པ། སྙན་ན། ས་ཉ་བཏགས་སྙ་ན་སྙན་ན་སྙན། འགྲིག་མ་སོང་། ས་ཉ་བཏགས་སྙ་ན་སྙན། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། སྙན་པོ། ཨོ་འདི། ག་ལ་བཏགས་གླ་ན་རོ་གློ་ག་ཀློག་པ་ཀློག་པ། ཨོ། བ་ན་རོ་བོ་ད་བོད་པ། བོད་པ། ཨོ་དཔེ་ཡག་པོ་འདི། བ་ན་རོ་བོ་ད་བོད། ས་ག་བཏགས་སྒ་ད་སྐད། བོད་སྐད། ཨོ་བོད་སྐད་འདི། ང་ཚ་ན་རོ་ཚོ། ང་ཚོའི། ང་ཚོ། ཨོ། ང་ཚོ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་བོད་ཡིག་ཨོ་དཔེ་ཡག་པོ་འདི། བ་ན་རོ་བོ་ད་བོད། ག་འོ་ཞ་ས་ཞེས། ཨོ། བོད་གཞས། ཨོ། པ་ན་རོ་པོ་ད་པོད། ཇ་བོད་ཇ། ཨོ་དཔེ་ཡག་པོ། ས་ལ་བཏགས་སླ་ན་རོ་སློ་བ་སློབ། བ་ར་བཏགས་བྲ་ཞབས་ཀྱུ་བྲུ་ག་བྲུག་ཨོ། སློབ་ཕྲུག་དཔེ་ཡག་པོ། ག་ཅ་གི་གུ་ཅི་ན་བྱིན། ག་ར་བཏགས་གྲ་འོ་ཟུག་གྲྭ། འཛིན་གྲྭ། འཛིན་གྲྭ། ཨོ་འདི། དོ། ལྡེམ་པོ་གི། ཨོ། ར་ཀ་བཏགས་རྐ་ན་རྒན། ཨོ། དགེ་རྒན། དཔེ་ཡག་པོ། འདི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཨོ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྦྱོ་ང་སྦྱོང་། སློབ། སློབ་སྦྱོང་། དཔེ་ཡག་པོ། འདི། ཡ་ར་བ་ས་རབ། ཡ་རབས། ཨོ་འདི། ས་མ་བཏགས་སྨ་ན་རོ། ས་མ་བཏགས་སྨ་ན་རོ་སྡོ། ས་མ་བཏགས་སྨ་ཡ་བཏགས། ས་མ་བཏགས་སྨ་ཡ་བཏགས་ཞ་ཞབས་ཀྱུ་སྙ་ཞབས་ཀྱུ། ས་མ་བཏགས་སྨ་ཡ་བཏགས་སྙ་ཞབས་ཀྱུ་སྙུ་ག་སྙུག་ས་མ་བཏགས་སྨ་ཡ་བཏགས། སྙ་ཞབས་ཀྱུ་སྙུ་ག་སྙུག་ས་མ་བཏགས་སྨ་ཡ་བཏགས་སྙ་ཞབས་ཀྱུ་སྙུ་ག་སྙུག་ཨོ། ག་ཞབས་ཀྱུ་གུ། ཨོ། སྨྱུ་གུ། ཨོ། བོ། ག་ག། བའོ་ཀ་བཀའ། ཀ་བཀའ། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཨོ། ཁོ་སློབ། བཀའ་སློབ། བཀའ་སློབ། ཨོ་འདི། ཨ་ཅ་ང་ཅང་ཧ་ཅང་། ཡ་དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན་གྱི་རྗེས་ལ་ད་ང་ཚོ་སུ་ཀློག་དགོས་རེད། ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་མཐར་ཕྱིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀརྨ་བརྩོན་འགྲུས་མཐར་ཕྱིན་ཡག་པོ་ཤེས་སོང་ངས། ཤེས་སོང་། ཡ་ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་སྐད་ཆེན་པོ་ཀློག་ཨ། གཞན་པ་ཚང་མ་དེ། ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ལྟ། ཀུན་དགའ་དབང་ཕྱུག་ཀུན་དགའ་ཚེ་བརྟན་གྱིས་དཔེ་ཡག་པོ་ཀློག་སོང་ད། ཀུན་དགའ་ཚེ་བརྟན་ནང་བཞིན་རང་ཀློག་དགོས་ད། ཀུན་དགའ་ཚེ་བརྟན། ཨོ་ཀུན་དགའ་ཚེ་བརྟན་དེ་ཀུན་དགའ་དབང་ཕྱུག་ཡི་གེ་ལ་ཡག་པོ་ལྟ་བཅུག་ཨ། ཨོ་ཁོ་རྩེད་མོ་རྩེ་མ་བཅུག་ཨ། ཁོ་ཡི་གེ་ཡག་པོ་ལྟ་བཅུག་ཀུན་དགའ་དབང་ཕྱུག་ཡི་གེ་ལ་ཡག་པོ་ལྟ། ཀརྨ་ཚུལ་ཁྲིམས་མཐར་ཕྱིན་ཀློག་ཨ། ཀརྨ་ཚུལ་ཁྲིམས་མཐར་ཕྱིན་འདི་ག་རེད། ཀརྨ་ཚུལ་ཁྲིམས་མ་རེད། ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་མཐར་ཕྱིན་རེད་བ། ཀརྨ་བརྩོན་འགྲུས། ཡ་འདི་ཀློག་ད། ཆ་ཉ་བཏགས་སྙ་ན་སྙན། ཕ་ཞབས་ཀྱུ་ཕ་ན་རོ་ཕོ། པ་ན་རོ་པོ། པ་ན་རོ་པོ། ཨོ། སྙན་པོ། ཨོ་དཔེ་ཡག་པོ་འདི། ཀ་ལ་བཏགས་སླ་ན་རོ་སློ་ག་ཀློག་པ། ཀློག་པ། ཨོ། བ་ན་རོ་བོ་ད་བོད། ཨོ། པ། བོད་པ། དཔེ་ཡག་པོ། བ་ན་རོ་བོ་ད་བོད། ས་ཀ་བཏགས་སྐེ་ད་སྐད། སྐད། དཔེ་ཡག་པོ་ཀློག་སོང་དེ། ང་ཚ་ན་རོ་ཚོ་ངའི་ང་ཚོ། བ་ན་རོ་བོ་ད་བོད། ཡ་ན་རོ་ཡོ་ག་ཡོག་ཡ་ན་རོ་རེད། ག་རེ་འདི་ག་རེ། ཡ་གི་གུ་ཡི་ག་ཡིག་ཨོ། བོད་ཡིག་ཨོ་འདི། བ་ན་རོ་བོ་ད་བོད། ག་འོ་ཞ་ཞ་ཞེ། ག་འོ་ཞ་ས་ཞེ། ག་འོ་ཞ་ས་ཞེ། བོད་ཞེ། བ་ན་རོ་བོ་ད་བོད། ཇ་བོད་ཇ། དཔེ་ཡག་པོ། ས་ལ་བཏགས་སླ་ན་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་དཔེ་ཡག་པོ། འ་འོ་ཇ་གི་གུ་ཇི་ན་འཇིན། ཁ་ར་བཏགས་ཁྲ་བ་ཞབས་ཀྱུ་ཁྲ། འཛིན་གྲྭ། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། ས་ལ་བཏགས་སླ་ན་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སྦྱོང་། སློབ་སྦྱོང་། སློབ་སྦྱོང་། ཡ། ར་བ་རབ། ར་བ་ས་རབ། ཡ་རབས། དཔེ་ཡག་པོ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ང་སྨྱུང་། སྨྱུ་ང་རེད་དེ། སྨྱུ་ག་སྨྱུག་ཨོ། ག་ཞབས་ཀྱུ་གུ། ཨོ། སྨྱུ་གུ། དཔེ་ཡག་པོ། བ་འོ་ཀ་བཀའ། ས་ལ་བཏགས་སླ་ན་སློ་བ་སློབ། བཀའ་སློབ། བཀའ་སློབ། དཔེ་ཡག་པོ་དེ། ཧ་ཅ་ང་ཅང་ཧ་ཅང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀརྨ་བརྩོན་འགྲུས་མཐར་ཕྱིན་དཔེ་ཡག་པོ་ཀློག་སོང་། ད་ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ་ཀུན་དགའ་དབང་ཕྱུག་ཡ་ཀུན་དགའ་དབང་འདུས། ཀུན་དགའ་དབང་འདུས་ཡིན་ད། ཀུན་དགའ་དབང་འདུས། ཀུན་དགའ་དབང་འདུས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་རོགས་པ་མ་བྱེད་ཡ། ཀུན་དགའ་ཁོ་རང་དབང་ཕྱུག་ཁོ་རང་ཀློག་བཅུག་ཨ་ཡ། ཀུན་དགའ་འདི་འདྲ་ཀློག་ཨ། དེ་ག་རེ། འདི་ག་རེ། ས་ཉ་བཏགས་སྙ་ན་སྙོ། པ་ན་རོ་པོ། སྙོན་པོ། སྙན་པོ། སྙན་པོ། འདི། ཀ་ན་ལ་ན་ལོ་ག་ཀློག་ཀ་ལ་བཏགས། ཀ་ལ་བཏགས། ཀ་ལ་བཏགས་སླ་ན་རོ་སློ་ག་ཀློག་ཀ་ན་ལ་ན་ལོ་ག་ཀློག་པ། ཀློག་པ། ཀློག་པ། ཨོ་འདི། བ་ན་རོ་བོ་ད་བོད། པ། བོད་པ། བ་ན་རོ་བོ་ད་བོད། ས་ཀ་བཏགས་སྐེ་ད་སྐད། བོད་སྐད། བོད་སྐད། དཔེ་ཡག་པོ་འདི། ང་ཚ་ན་རོ་ཚོ། ང་ཚོ། ང་ཚོ། ཨོ་འདི། པ་ན་རོ་པོ་ད་བོད། ཡ་གི་གུ་ཡི། ཡི་ག་བོད་ཡིག་བོད་ཡིག་ཨོ་འདི། པ་ན་རོ་པོ་ད་བོད། ཨོ་འདི། ག་ཞ་ན་ཞ་ས། ག་འོ་ཞ་ས་ཞེ། ག་འོ་ཞ་ས་ཞེ། མཉམ་དུ། བོད་གཞས། བོད་གཞས། དེ། ཀུན་དགའ་ཚེ་བརྟན་མ་ཀློག་ཨ། ཀུན་དགའ་དབང་ཕྱུག་ཁོ་རང་ཀློག་བཅུག་ཨ། དེ་ག་རེ། དེ་ག་རེ། ཀུན་དགའ་དབང་ཕྱུག་དེ་ག་རེ། པ་ན་རོ་པོ་ད་བོད། ཇ། བོད་ཇ། ས་ལ་ན་སློ་བ་སློབ། ས་ན་ལ་ན་སློ་བ་སློབ། ཀུན་དགའ་ཚེ་བརྟན་ལབ་ཀྱི་འདུག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། འདི། ས་ན་ལ་ན་སློ་བ་སློབ། འདི་ག་རེ། ག་རེ། ད་ར་ད་ཞབས་ཀྱུ་ཐུ་ག་ཐུ་ག་ཐུག་ཐུ་ག་ཐུག་སློབ་ཕྲུག་སློབ་ཕྲུག་འདི། ཀུན་དགའ་དབང་ཕྱུག་རང་མ་ཀློག་སོང་ན་རྗེས་ལ་རང་ཤེས་ཀྱི་མ་རེད་ད། མི་གིས་རོགས་པ་བྱས་ར་རྗེས་མ་རང་གཅིག་པོ་ཀློག་ན་ཀློག་ཤེས་ཀྱི་མ་རེད། འོ་འདི་ཀློག་ད། ཞ་ཧ། ཛ་གི་གུ་ཛི་ན་འཛིན། འོ་འདི་དཔེ་ཡག་པོ་ཀློག་གི་འདུག་ཨ་རང་གཅིག་པོ། ག་ར་བཏགས་གྲ། ག་ར་བཏགས་གྲ། འཛིན་གྲྭ། འཛིན་གྲྭ། དེ། ག་ད་གི་གུ་གེ། ད་འོག་ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དཔེ་ཡག་པོ། དགེ་རྒན། ས་ན་རོ་སླ་ན་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ན་རོ་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། དེ། ཡ། ར་བ་ས་རབ། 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 ཡ་རབས། ཡ་རབས། དེ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་མ་སྟོ། སྐུ་ངོ་ཚེ་བརྟན་སྙེ་མ་ཚང་། སྐུ་ངོ་ཚེ་བརྟན། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། དེ། བ་འོག་ཀ་བཀའ། བ་འོག་ཀ་བཀའ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ན་རོ་སླ་ན་རོ་སློ་བ་སློབ། བཀའ་སློབ། བཀའ་སློབ། ཧ། ཧ། ཅ་ང་ཅང་། ཧ་ཅང་། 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 ཨོ་ཡ། ཀུན་དགའ་དབང་ཕྱུག་ཐུགས་རྗེ་ཆེ། ཀུན་དགའ་དབང་ཕྱུག་ཡག་པོ་ཀློག་སོང་། ཀུན་དགའ་དབང་ཕྱུག་དེ་སྔོན་ནས་བྱས་ན་ཡར་རྒྱས་དཔེ་ཡག་པོ་འགྲོ་ཤག་ཨོ་ད་འདི་ལ་དབང་། ཨོ་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་འདི་དབང་འདུས་ཚེ་རིང་རེད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་རེད། དབང་རེད། ང་ཀུན་དགའ་དབང་ཕྱུག་རེད། ཨ་ནི་ཀུན་དགའ་དེ། འདི་ཀུན་དགའ་ག་རེ། ཀུན་དགའ་དབང་འདུས་རེད། ཀུན་དགའ་དབང་འདུས། སུ་རེད། རང་ཅོ་ཅོ་མིང་ག་རེ། ཅོ་ཅོ་མིང་། དབང་འདུས་ཚེ་རིང་། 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 དབང་འདུས་ཚེ་རིང་འདི་དེ། ཀུན་དགའ་དབང་ཕྱུག་གི་སྡོད་ས་ལ་བསྡད་འདུག་ཨ། ཁ་བ་འོང་འདི་རེད་ཤག་ཨོ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དབང་འདུས་ཚེ་རིང་ད་ཀུན་དགའ་དབང་ཕྱུག་སྡོད་ས་ལ་བསྡད་ཡོད་རེད། ཨོ་བྱས་ཙང་། ང་འཁྲུག་ས་ཡ་དཔེ་ཡག་པོ། དབང་འདུས་ཚེ་རིང་ཡག་པོ་ཤེས་སོང་ཨ། ཡ་ཡ། ད་དེ་ཀུན་དགའ་དབང་ཕྱུག་ཡག་པོ་ལྟ། ཀུན་དགའ་དབང་ཕྱུག་ཡག་པོ་ལྟ། ཀུན་དགའ་དབང་ཕྱུག་ཡག་པོ་ལྟ། ཀུན་དགའ་དབང་ཕྱུག་ཡག་པོ་མ་ལྟ་ཟེར་ན་ཀློག་ཤེས་ཀྱི་མ་རེད་ད། རྗེས་ལ་རང་གཅིག་པོ་ཀློག་བཅུག་གི་ཡིན་ད། ད་རང་ཀུན་དགའ་ཚེ་བརྟན་གྱིས་རོགས་པ་བྱས་ས། རྗེས་ལ་རང་གཅིག་པོ་ཀློག་བཅུག་གི་ཡིན་ད། འོ་ད་ལྟ་ཡག་པོ་བྱས་ཉན་ཨ། འདི་ཀློག་ད། ས་ན་བཏགས་སྙ་ན་སྙན། པ་ན་རོ་པོ་སྙན་པོ། ཨོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ་ཀློག་པ། ཨོ། བ་ན་རོ་བོ་ད་བོད་པ་བོད་པ། ཨོ། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ་ད་སྐད་བོད་སྐད། ཨོ། སྐད་ཆེན་པོ་ཀློག་ཨ། དཔེ་ཡག་པོ་ཀློག་གི་འདུག་ང་ཚ་ན་ཚོ་ང་ཚོ། ཨོ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་བོད་ཡིག་དཔེ་ཡག་པོ། ཨོ། བ་ན་རོ་བོ་ད་བོད། གོ་ཤ་ས་ཤེས་བོད་ཤེས། ཨོ། བ་ན་རོ་བོ་ད་བོད། ཇ་བོད་ཇ། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། པ་ར་ཅུ་ཅ་ཅུ་ག་བཅུག་སློབ་བཅུག་ཨོ། ཇ་གི་གུ་ཇི་ན་སྦྱིན། ག་ར་བཏགས་གྲ་འུ་ཆོ་གྲྭ་སྦྱིན་གྲྭ། ཨོ། དོ་ག་འགྲེང་བུ་གེ། ག་འགྲེང་བུ་གེ། ཨོ། ར་ག་བཏགས་རྒ་ན་རྒན་དགེ་རྒན། དགེ་རྒན། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་སློབ་སྦྱོང་། དཔེ་ཡག་པོ། ཡ་ར་བ་ས་རབས་ཡ་རབས། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ག་ཞབས་ཀྱུ་གུ་སྨྱུ་གུ། ཨོ། བོ་ཀ་བཀའ། ས་ལ་བཏགས་སླ་ན་རོ་སློ་བ་སློབ། བཀའ་སློབ། ཨོ། འ་ཅ་ང་ཅང་ཧ་ཅང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། ད་དབང་འདུས་ཚེ་རིང་གི་རྗེས་ལ་ བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་བསྟན་འཛིན་བདེ་ཆེན། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་གསལ་འདི་ཡག་པོ་སྐད་ཆེན་པོ་ཞིག་ཀློག་ཨ། གཞན་པ་ཚང་མ་ཡག་པོ་ཞིག་ལྟ་དེ་ག་འདྲ་ཞིག་ཀློག་གི་འདུག་ཀུན་དགའ་དབང་ཕྱུག་ཡག་པོ་ཞིག་ཉན་ཨ་དེ། ཨོ། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། སྙན་པོ། དཔེ་ཡག་པོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ། ཀློག་པ། པ་ན་རོ་བ། བ་ན་རོ་བོ་ད་བོད། པ། བོད་པ། བ་ན་རོ་བོ་ད་བོད། ས་ཀ་བཏགས་སྐེ་ད་སྐད། བོད་སྐད། དཔེ་ཡག་པོ། ང་ཚ་ན་རོ་ཚོ། ང་ཚོ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་བོད་ཡིག་བ་ན་རོ་བོ་ད་བོད། གའོ། གའོ། ཤ་ཤེ་ས་ཤེས། གའོ་ཞ་ས་ཞེས། གའོ་ཞ་ས་ཞེས། བོད་ཞེས། བ་ན་རོ་བོ་ད་བོད། ཇ། བོད་ཇ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར། ཕ་ར་ཏ། ཕ་ར་ཏ། ཕ་ར་ཏ་ཚ་ཞབས་ཀྱུ་ཚུ་ག་ཚུགས། སློབ་ཚུགས། འའོ་ཟ་གི་གུ་ཟི་ན་ཟིན། ག་ར་བཏགས་གྲ་བ་ཟུ་གྲྭ། འཛིན་གྲྭ། དའོ་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན། དཔེ་ཡག་པོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་སྦྱོ་ང་སྦྱོང་། སློབ་སྦྱོང་། ཡ། ར་བ་ས་རབ། ཡ་རབས། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ག་ཞབས་ཀྱུ་གུ། སྨྱུ་གུ། བའོ་ཀ་ག་བཀག་བའོ་ཀ་ག་བའོ་ཀ་ག་ས་ལ་བཏགས་སླ་ན་རོ་སློ་བ་སློབ། བཀའ་སློབ། ཧ་ཅ་ང་ཅང་། ཧ་ཅང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ་གྱི་རྗེས་ལ་ཡ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་བདེ་ཆེན་ཡག་པོ་ཤེས་སོང་། ཡག་པོ་ཤེས། ཡ་ཡ། བསྟན་འཛིན་བདེ་ཆེན་སྐད་ཆེན་པོ་ཀློག་ཡིན་ད། འདི་ཀློག་ད། ས་ཉ་བཏགས་སྙ་ད་སྙད། པ་ན་རོ་པོ། འགོ་ནས་འགོ་ནས། ས་ཉ་བཏགས་སྙ་ད་སྙད། ད་མ་རེད་བ། དེ་ད་མ་རེད་བ། ས་ཉ་བཏགས་ག་རེ། ས་ཉ་བཏགས་སྙ་ན་སྙན། ཨོ། པ་ན་རོ་པོ། སྙན་པོ། ཨོ། ག་ལ་བཏགས་ག་ལ་བཏགས་གླ་ན་རོ་གློ། ག་ལ་བཏགས་གླ་ན་རོ་གློ་ག་ཀློག་ཨོ། པ། ཀློག་པ། ཨོ། བ་ན་རོ་བོ། བ་ན་རོ་བོ་ད་བོད། པ། བོད་པ། དཔེ་ཡག་པོ། འོ་དེ། བ་ན་རོ་བོ་ད་བོད། ས་ས་ཀ་བཏགས། ས་ཀ་བཏགས་སྐེ་ད་སྐད། ས་ཀ་བཏགས་སྐེ་ད་སྐད། བོད་སྐད། བོད་སྐད། ཨོ་འདི། ང་ཚ་ན་རོ་ཚོ། ང་ཚོ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་བོད་ཡིག་བ་ན་རོ་བོ་ད་བོད། གའོ་ཤ་ས་ཤ། གའོ་ཞེ་ས་ཞེས། ཞེ་ས་ཞེས། བོད་ཞེས། བ་ན་རོ་བོ་ད་བོད། ཇ། བོད་ཇ། དཔེ་ཡག་པོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར། ཀ་ར་བཏགས་ཀྲ། ཕ། ཕ་ར་བཏགས་ཕ་ར་བཏགས། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་སློབ་ཕྲུག་བ་ཙ་གི་གུ་ཙི་ན་བཙན། ཀ་ར་བཏགས་ཀྲ་བ་ཟུ་གྲྭ། འཛིན་གྲྭ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ག་རེ་བྱས་ཏེ། ཀུན་དགའ་དབང་ཕྱུག་ལྟ་གི་མི་འདུག་ད། ཀུན་དགའ་དབང་ཕྱུག་ཡི་གེ་ལ་ལྟ་གི་མི་འདུག་ད། འདི། ད་ག་འགྲེང་བུ་གེ་ད་གད། ག་འགྲེང་བུ་དའོ་ག་འགྲེང་བུ་གེ། དའོ་ག་འགྲེང་བུ་གེ། ར་ར་ཀ་ར། ར་ག་བཏགས། ར་ག་བཏགས། རྒ། ག་ན་རྒན། ག་ན་རྒན། དགེ་རྒན། དགེ་རྒན། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། ཨོ། ཡ་ར་བ་ས་རབ། ཡ་རབས། ས་མ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ། སྨྱུ་ག་སྨྱུག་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 ཨོ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། ཨོ། བ་ཁ། བའོ། བའོ། ཁ་བ་ཁའོ། བའོ་ཀ་བཀའ། ཀ་བཀའ། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། བཀའ་སློབ། བཀའ་སློབ། ཨོ། ཧ་ཅ་ང་ཅང་། ཧ་ཅང་། ཧ་ཅ་ང་ཅང་། ཧ་ཅང་། ཡ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་བདེ་ཆེན། ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ལྟ། ཀུན་དགའ་དབང་ཕྱུག་ང་མགོ་ནས་གཅིག་ཀློག་བཅུག་ཡིན་ད། ཀུན་དགའ་དབང་ཕྱུག་མགོ་ནས་གཅིག་པོ་ཀློག་བཅུག་ཡིན་ད། འོ་ཡག་པོ་བྱས་ནས་ཉན་ཨ། དེའི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ་ཁ་པར་ཁ་བཀག་ཤག་ཨོ་རིག་འཛིན་སྒྲོལ་མ་ཡག་པོ་ཤེས་སོང་། རིག་འཛིན་སྒྲོལ་མ། ཤེས་སོང་། ཡ་ཡ་རིག་འཛིན་སྒྲོལ་མ་སྐད་ཆེན་པོ་བྱས་ནས་ཀློག་ཨ། གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཨ། ཀུན་དགའ་ཚེ་བརྟན། ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ཉན་བཅུག་ཨ། ཡག་པོ་བྱས་ནས་ཉན་བཅུག་ཨ། ཀུན་དགའ་དབང་ཕྱུག་དེ་འདྲ་ཡག་པོ་ཀློག་ཤེས་མ་སོང་ད། ཨོ་ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ཉན་ཤིག་ཁོ་ཚོ་པོ་ང་ཡི་འདུག་ཨོ་བྱས་ཙང་ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ལྟ་ཤིག་ཡག་པོ་བྱས་ནས་ལྟ། ངས་ཚང་མ་མཐོང་གི་འདུག་ད། རང་ཚོ་ག་རེ་བྱེད་ཀྱི་ཡོད། རྩེད་མོ་རྩེ་གི་ཡོད། ཡག་པོ་ལྟ་གི་ཡོད། ཚང་མ་མཐོང་གི་འདུག་ད། ཨོ་ཡ་རིག་འཛིན་སྒྲོལ་མ་ཀློག་ད་དེ། ང་ཉ་བཏགས་སྙ་ན་སྙན། པ་ན་རོ་པོ། སྙན་པོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ། ཀློག་པ། བ་ན་རོ་བོ་ད་བོད། པ། བོད་པ། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ་ད་སྐད། བོད་སྐད། ང་ཚ་ན་རོ་ཚོ། ང་ཚོ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་བོད་ཡིག་བ་ན་རོ་བོ་ད་བོད། གོ་ཤ་ས་ཤེས། བོད་ཤེས། བ་ན་རོ་བོ་ད་བོད། ཇ། བོད་ཇ། ཐ་ལ་བཏགས་ཐླ་ན་རོ་ཐློ་བ་ཐློབ། ཕ་ར་ཚ་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་དཔེ་ཡག་པོ། ཛའོ་ཛ་གི་གུ་ཛི་ན་འཛིན། ག་ར་ཚ་གྲ་འོ་ཟུར་གྲྭ། འཛིན་གྲྭ། དའོ་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན། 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 དེ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྦྱོང་། སློབ་སྦྱོང། དེ། ཡ་ར་བ་རབ། ཡ་རབ། ར་བ་ས་རབ། ར་བ་ས་རབ། ཡ་རབ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ག་ཞབས་ཀྱུ་གུ། སྨྱུ་གུ། བོ་ཀ་བཀའ། ཐ་ལ་བཏགས་ཐླ་ན་རོ་ཐློ་བ་ཐློབ། བཀའ་སློབ། ཧ་ཅ་ང་ཅང་། ཧ་ཅང་། ཡ་དཔེ་ཡག་པོ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཉི་མ་ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཡ་ཡ་བསྟན་འཛིན་ཉི་མ་གཅིག་ཀློག་ཡིན་ད། བསྟན་འཛིན་ཉི་མ་ཀློག་ད། འདི་ག་རེ། ས་ཉ་བཏགས་སྙ་ན་སྙན། པ་ན་པོ། སྙན་པོ། སྙན་པོ་ལབ་ན་ང་ཚོ་གཞས་འདུག་ཨ། གཞས་སྙན་པོ་འདུག་ཨ། གཞས་བཏང་ན་གཞས་སྙན་པོ་ཡོད་ར། འོ་འདི་རེད་ད། གཞས་སྙན་པོ་བཏང་གི་འདུག་གཞས་སྙན་པོ། ང་ཚོ་ཕྲུ་གུ་ཁ་ཤས་ཀྱིས་གཞས་དཔེ་སྙན་པོ་བཏང་གི་འདུག་ཨ། འོ་དེ་གཞས་སྙན་པོ་ལབ་མཁན་འདི་རེད་ད། འདི་ག་རེ། ལ་ལ་བཏགས་ལྷ་ན་རོ་ལྷོ་ག་ལྷོག་པ། ཀློག་པ། ཀློག་པ་ལབ་ན་བསྟན་འཛིན་ཉི་མ་ཀློག་པ་ལབ་ན་ག་རེ། ཨོ་ང་ཚོ་ཡི་གེ་ཀློག་གི་འདུག་ཨ། ཡི་གེ་ད་ལྟ་རང་བསྟན་འཛིན་ཉི་མ་ག་རེ་བྱེད་ཀྱི་རེད། ཡི་གེ་ཀློག་གི་ཡོད་ར། ང་ཚོ་ཡི་གེ་ཀློག་སྟངས་སྦྱང་གི་འདུག་ཨ། འོ་འདི་རེད་ད། ཀློག་པ་དཔེ་ཡག་པོ་འདི། ཕ་ན་བོ་ད་བོད། པ། བོད་པ། ཨོ་འདི། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ད་སྐད། བོད་སྐད། དཔེ་ཡག་པོ། ང་། ཚ་ན་རོ་ཚོ། ཨོ། ང་ཚོ། ཨོ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། བོད་ཡིག། ཨོ། བ་ན་རོ་བོ་ད་བོད། ག་ཞ་གཞས། ག་འོ་ཞ་ས་གཞས། ག་འོ་ཞ་ས་གཞས། ཨོ། བོད་གཞས། ཨོ། བ་ན་རོ་བོ་ད་བོད། ཇ། བོད་ཇ། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ཨོ། སློབ་ཕྲུག། དཔེ་ཡག་པོ་འདི། འ་འོ་ཛ་གི་གུ་ཛི་ན་འཛིན། ཨོ། ད་ར་བཏགས་དྲ་བ་རི་དྲ། འཛིན་གྲྭ། ཨོ། འདི། ད་ག་ད་གུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། དཔེ་ཡག་པོ་འདི། ཡ་ར་བ་ས་རབས། ཡ་རབས། ཨོ་འདི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག། ག། འདི། ག་ཞབས་ཀྱུ་གུ། ཨོ། གུ། ཨོ། བ་ག་ཡ་བག། བ་འོ་ཀ་བཀའ། བ་འོ་ཀ་བཀའ། ཨོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཨོ། བཀའ་སློབ། དཔེ་ཡག་པོ་འདི། ཧ་ཅ་ང་ཅང་། ཧ་ཅང་། ཨོ་ཡ། ཧང་སང་ཡག་པོ་ཀློག་སོང་། བསྟན་འཛིན་ཉི་མ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ཉི་མ་གི་རྗེས་ལ་གཞན་པ་སུ་ཀློག་མ་སོང་། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན་ཀློག་ཨ་ཅིག། བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན་ཡག་པོ་ཤེས་སོང་། མ་ན་ཆུང་མེད། ཀུན་དགའ་དབང་ཕྱུག་སྐད་མ་རྒྱག། ཀུན་དགའ། བསྟན་འཛིན་ཀུན་མཁྱེན་ཀློག་ཡ་འདི། བསྟན་འཛིན་ཀུན་མཁྱེན་ཀློག་ད། ས་ན་བཏགས་སྣ། ས་ཉ་བཏགས་སྙ་ན་སྙན། སྙ་ན་སྙན། ཕ་ན་རོ་ཕོ། ཨོ། སྙན་ཕོ། ཨོ་འདི། ཀ་ལ་བཏགས་ཀླ་ན་རོ་ཀློ། བཀའ་ཀློག། པ་ཀློག། ཀློག་པ། ཀློག་པ། ཨོ། ཕ་ན་རོ་ཕོ། ཕ་ན་རོ་བོ་ད་བོད། ཨོ། ད་བོད། པ་བོད། བོད། བོད་པ། བོད་པ། ཨོ་འདི། བ་ན་རོ་བོ་ད་བོད། ཨོ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ན་རོ། ས་ཀ་བཏགས་སྐད་ད་སྐད། སྐད། བོད་སྐད། བོད་སྐད། ང་། ཏ་ན་རོ་ཏྲོ། ཨོ། ང་ཚོ། ང་ཚོ། ཨོ་འདི། ང་ཚོ། པ་ན་རོ་པོ་ག་པོད། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཨོ། ཡ་གི་གུ་ཡི་ག་ཡིག། ཨོ། བོད་ཡིག། ཨོ། བ་ན་རོ་བོ་ད་བོད། ཨོ། ག་ག་ས། ག་འོ་ཞ་ས་གཞས། ག་འོ་ཞ་ས་གཞས། བོད་གཞས། བོད་གཞས། འདི། བ་ན་རོ་བོ་ད། བ་ན་རོ་བོ་ད་བོད། ཇ། ཇ། བོད། བོད་ཇ། བོད། འདི། ས་ལ་བཏགས་སླ་ན་རོ་སློ། བ་སློབ། པ། ཕ་ར་བཏགས། ཕ་ར་བཏགས། ཕ་གི་གུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ཕྲུ་ག་ཕྲུག། སློབ་ཕྲུག། འདི། འ་འོ། ཇ་གི་གུ་ཇི། ན་ཇིན། ག་ག། ག་ར་བཏགས་གྲ། འཛིན་གྲྭ། འཛིན་གྲྭ། ཨོ་འདི། ད། ད་འོ། ད་འོ་ག་འགྲེང་བུ་གེ། ར་ག་བཏགས་རྒ་རྒན། དགེ་རྒན། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ། ན་རོ། ས་བ་བཏགས་སྦ་ཡ་བཏགས། ཇ་ན་རོ་ཇོ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སྦྱོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཡ། ར་ར། ར་བ་ས་རབ། ར་བ་ས་རབ། ཡ་རབས། ས་མ་བཏགས་སྨ་ཡ་བཏགས། ཡ་བཏགས་སྙ། ས་མ་བཏགས་སྨ་ཡ་བཏགས་སྙ། ཉ་ཞབས་ཀྱུ་སྙུ་ག་སྙུག་སྙུག་ག་གི་གུ་གི། ཨ་མིན་ག་ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། བ་ག། བ་འོ་ཀ་བཀའ། བ་འོ་ཀ་བཀའ། ས་ལ་བཏགས་སླ་ན་རོ་སློ་ག་བ་སློབ། བཀའ་སློབ། བཀའ་སློབ། ཧ། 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 ཙ་ང་ཙང་། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། ཨོ་ཡ། བསྟན་འཛིན་ཀུན་མཁྱེན་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། གཉེན་པོ། གཉེན་པོ། ཀློག་པ། ཀློག་པ། བོད་པ། བོད་པ། བོད་སྐད། བོད་སྐད། ང་ཚོ། ང་ཚོ། བོད་ཡིག་བོད་ཡིག་བོད་གཞས། བོད་གཞས། བོད་ཇ། བོད་ཇ། སློབ་ཕྲུག་སློབ་ཕྲུག་འཛིན་གྲྭ། འཛིན་གྲྭ། དགེ་རྒན། དགེ་རྒན། སློབ་སྦྱོང་། སློབ་སྦྱོང་། ཡ་རབས། ཡ་རབས། སྨྱུ་གུ། སྨྱུ་གུ། བཀའ་སློབ། བཀའ་སློབ། ཧ་ཅང་། ཧ་ཅང་། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ད་དེའི་རྗེས་ལ་ཕྲུ་གུ་གཞན་པ་ཚང་མ་ཀློག་ཚར་རེད། ད་བསྟན་འཛིན་ཀུན་མཁྱེན་ཁ་པར་ཅིག་ཁ་རྒྱབ་པ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་། ཤེས། ཡ་ཡ། ད་ཀུན་དགའ་དབང་ཕྱུག་རང་གཅིག་པོ་ཀློག་ཡ་རེད་ད། འདི་ཀློག་ད། ས་ཉ་བཏགས་སྙ་ན་སྙན། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། སྙན་པོ། དེ། ཀ་ལ་བཏགས། ཀ་ལ་བཏགས། ཀ་ལ་བཏགས་སླ་ན་རོ་སློ་ག་ཀློག་ཀ་ན་ཀ་ལ་སློ་ག་ཀློག་པ། པ། ཀློག་པ། ཨོ་ཀུན་དགའ་དབང་ཕྱུག་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། ས་ཉ་བཏགས་སྙ་ན་སྙན། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། པ་ན་རོ་པོ། སྙན་པོ། སྙན་པོ། ཨོ་ཡི་གེ་ལ་ཡག་པོ་ཞིག་ལྟ་ཅིག་ཤེས་ཀྱི་མ་རེད་ད། ཀ་ལ་བཏགས་སླ་ན་རོ་སློ་ག་ཀློག་ཀ་ན་ན་སློ་ག་ཀློག་ཀ་ལ་བཏགས་སླ་ན་རོ་སློ་ག་ཀློག་ཀ་ན་ལ་ན་སློ་ག་ཀློག་པ། པ། ཀློག་པ། ཀློག་པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། བོད་པ། བོད་པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ས་ཀ་བཏགས་སྐད་ད་སྐད། ས་ཀ་བཏགས་སྐད་ད་སྐད། བོད་སྐད། སྐད། ཀུན་དགའ་དབང་ཕྱུག་ཡི་གེ་ལ་ལྟ། ཡི་གེ་ལ་མིག་ལྟ། ཡི་གེ་ལ་མིག་ལྟ་གི་མི་འདུག་ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། བ་ན་རོ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ཡ་གི་གུ་ཡི་ག་ཡིག་ བོད་ཡིག། བོད་ཡིག། འ་ན་རོ་བོ་ད་བོད། འ་ན་རོ་བོ་ད་བོད། ག་འོ་ཞེ་ས་གཞས། ག་འོ་ཞེ་ས་གཞས། བོད་གཞས། བོད་གཞས། བ་ན་རོ་བོ་ད་བོད། བོད། བ་ན་རོ་བོ་ད་བོད། ཇ། ཇ། བོད་ཇ། བོད་ཇ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ཕ་ཞབས་ཀྱུ་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། སློབ་ཕྲུག། སློབ་ཕྲུག། འ་འོ་ཛ་གི་གུ་ཛི་ན་འཛིན། འ་འོ་ཛ་གི་གུ་ཛི་ན་འཛིན། ག་ར་བཏགས་གྲ། ག་ར་བཏགས་གྲ། ག་ར་བཏགས་གྲ་བ་སུ་གྲྭ། ག་འོ་བཏགས་གྲ་སུ་གྲྭ། འཛིན་གྲྭ། འཛིན་གྲྭ། ད་འོ་ག་འགྲེང་བུ་དགེ། ཡི་གེ་ལྟ་ཡི་གེ། ད་འོ་ག་འགྲེང་བུ་དགེ། ག་འོ་ད་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། རྒ་ན་རྒན། དགེ་རྒན། དགེ་རྒན། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦྱ་ན་རོ་ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཡ། ཡ། ར་བ་ས་རབ། ར་བ་ས་རབ། ཡ་རབས། ཡ་རབས། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག། ས་མ་བཏགས་སྨྱུ་ག་སྨྱུག། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། འ་འོ་ཀ་བཀའ། འ་འོ་ཀ་བཀའ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། བཀའ་སློབ། བཀའ་སློབ། ཕ། ཕ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། ཡ་ད་ཡི་གེ་ཚང་མ་མཉམ་དུ་ཅིག་ཀློག་ཡ། ད་དེ་ཡག་པོ་བྱས་ནས་ལྟ། ཡི་གེ་ལ། གཉེན་པོ། གཉེན་པོ། ཀློག་པ། ཀློག་པ། བོད་པ། བོད་པ། བོད་སྐད། བོད་སྐད། ང་ཚོ། ང་ཚོ། བོད་ཡིག། བོད་ཡིག། བོད་གཞས། བོད་གཞས། བོད་ཇ། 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 སློབ་ཕྲུག། སློབ་ཕྲུག། འཛིན་གྲྭ། འཛིན་གྲྭ། དགེ་རྒན། དགེ་རྒན། སློབ་སྦྱོང་། སློབ་སྦྱོང་། ཡ་རབས། ཡ་རབས། སྨྱུ་གུ། སྨྱུ་གུ། བཀའ་སློབ། བཀའ་སློབ། ཧ་ཅང་། ཧ་ཅང་ལ་ད། དེ་དེ་དེ། ཅང་། ཨོ་ཡ། དཔེ་ཡག་པོ་ཀློག་ད་དེ་ཡག་པོ་བྱས་ནས་སྦྱང་ཨ། ཡག་པོ་བྱས་ནས་སྦྱང་ཤོག་ཨ། ཨོ་ཡ། ཨོ་ད་དེ་རིང་ང་ཚོ་དེ་དུས་ཚོད་རྫོགས་སོང་། བྱས་ཙང་དེ་མཚམས་བཞག་ཡིན་ད། ཨ་ནི་སང་ཉིན་མཇལ་ཡོང་། ཚང་མ་ལ་དེ་རིང་ཡག་པོ་དཔེ་ཡག་པོ་སྦྱངས་སོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། སང་ཉིན་མཇལ་ཡོང་། རྒན་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨོ་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། སང་ཉིན་ཐུག་གོ། ཨོང་ནི་ཚེ་རིང་། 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 Wil je naar paspoort? Nee, we gaan, Waarom? We gaan frietjes eten. Echt? Ja. Om hoe laat? Die is nu aan het bakken. Kom nu. We hebben nog chicken, bacon en nog zoveel dingen. Geen. Ja, zeker. Ja. Nee, hij bedoelt geen bacon. Hij